ང་ཚོ་ངོས་ནས་ད་ཆབ་སྲིད་ཀྱི་ལས་འགུལ་དེ་ཧང་སང་གི་ད་ང་ཚོ་སྤེལ་ཡ་ལ་ད་ད་ལྟ་གྲ་སྒྲིག་ཨང་གསལ་བྱས་ནས་དེ་བསྡད་ཡོད། ཨ་ནི་ཡིན་པ་ཡིན་ན་ད་ད་ལྟ་གི་རིང་ལ་ཨ་ནི་ང་ཚོ་ལ་ད་འདི་དང་འདི་སྤེལ་ཡ་ཡིན་ལབ་ནས་ད་ད་ལྟ་ཞུ་ཚོད་ཐིག་གི་མི་འདུག་སྟེ། ཡིན་པ་ན་ང་ཚོ་གི་ད་ལྟ་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་རྣམ་པ་ཚོ་གི་ད་རྗེས་ལ་ང་ཚོ་གི་གསལ་བསྒྲགས་ཉི་མ་གཅིག་གཉིས་རྗེས་ལ་ང་ཚོ་གསལ་བསྒྲགས་ཞུ་གི་རེད། དེ་གཞི་བཟུང་གི་རེད་ད། ད་གཞོན་ནུ་གི་རེད་ནས་ང་རང་ཚོ་གི་དེ་ལས་འགུལ་དེ་ད་ལྟ་འགྲོ་བཞིན་པ་རེད་དོ། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་འདི་ལ་མཆོད་འབུལ་སྨོན་ལམ་གོ་སྒྲིག་བྱེད་མཁན་དེ་ཚོ་གི་མཆོད་འབུལ་སྨོན་ལམ་དེ་འདི་ས་གནས་དེ་ལ་ཚུར་གོ་སྒྲིག་བྱེད་ཆོག་གི་ཡོད་མེད་ཧ་གོ་མ་སོང་། གལ་སྲིད་མཆོད་འབུལ་སྨོན་ལམ་དེ་འདི་ས་གནས་ལ་ཚུར་གོ་སྒྲིག་བྱེད་ཆོག་གི་ཡོད་ན། འདི་ས་གནས་ལ་ཚུར་གོ་སྒྲིག་བྱས་ན་དཔེ་ཡག་པོ་ཅིག་འགྲོ་ས་རེད་བསམ་བསམ་འདྲ་ཞིག་འདི་མཐོང་གི་འདུག་གང་ཡིན་ཟེར་ན་འདི་གསར་འགོད་པ་དེ་འདྲས་ཏིས་ཏིས་གང་ལ་གང་འཚམ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་འདི་འདྲའི་སྨོན་ལམ་ཅིག་འདོན་གི་ཡིན་ན། ང་ཚོ་སྨོན་ལམ་ག་རེ་བྱས་ནས་འདོན་གི་ཡོད་རེད། འདི་དེ་བ་ག་རེ་བྱས་ནས་ཚོགས་གི་ཡོད་རེད། ཨ་ནི་སྐད་ཤེས་མཁན་དེ་ཚོ་ཡོད་ན་ཨ་ནི་སྐད་ཆ་ཡག་པོ་བཤད། གསར་འགོད་པ་ལ་སྐད་ཆ་བཤད། དེ་འདྲས་ཀྱི་དྲིལ་བསྒྲགས་ཡག་པོ་ཅིག་འགྲོ་ཐུབ་ཡག་གི་རེ་བ་འདུག་ཟེར་ནས་ངས་དེ་ཞུ་ཡ་ཡིན། དེ་གང་ཡིན་ཟེར་ན། ཨ་ནི་དེ་འདྲས་མ་བྱུང་ན་འཇམ་ཏིག་གེ་སོང་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་ཕྱོགས་གཅིག་ནས་དཔའ་བོ་ཁོ་རང་གི་རེ་བ་ག་རེ་རེད། ད་ང་རང་ཚོ་ཚང་མ་གི་མཁྱེན་གསལ་གྱི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གཙོ་བོ་དེ་མི་འདི་སྐུ་ལུས་མཆོད་མེ་སྒྲོན་ཚར་བ། ད་འདི་གྲུབ་འབྲས་ཅིག་ཡོད་དགོས་རེད་བ། གྲུབ་འབྲས་ཅིག་ཡོད་དགོས་དུས་ཙམ་པ་ནས་ཨ་ནི་ང་ཚོ་གྲུབ་འབྲས་དེ་རིམ་པས་འདི་ནས་ཕར་སྟོན་དགོས་ཡ་སོང་འདྲ་བ་ཅིག་འདི་ནས་ཕར་བསྒྲགས་ཐུབ་དགོས་ཡ་སོང་འདྲ་ཅིག་ད་ང་སྨོན་ལམ་འདོན་ཡ་དང་། ཨ་ནི་ད་ལས་འགུལ་དེ་ཚོ་རིམ་པས་སླེབས་ཡོང་གི་རེད་བསམ་གི་འདུག་100%་ཏན་ཏན་སླེབས་ཡོང་གི་རེད། ཨ་ནི་ལས་འགུལ་དང་དེ་ཚོ་ཚང་མ་མཉམ་རུབ་བྱས་ནས་ད་ལྟ་ག་རེ་ཟེར་དགོས་རེད། ཚ་ཚ་འུར་འུར་ཅིག་འགྲོ་ཐུབ་རོགས་བྱས་ན་བསམ། ད་དེ་འགྲོ་གི་རེད་བསམ་རེ་བ་དེ་འདྲས་རྒྱག་དུས། ག་རེ་ཟེར། བདུན་ཚིགས་གསུང་ཡ་དེ་ཚོ་དེ་འདི་ནས་ཚུར་གསུང་ཐུབ་རོགས་བྱས་ན་དཔེ་ཡག་པོ་འགྲོ་ས་རེད་བསམ་ས་འདྲ་བ་ཅིག་དེ་འདྲས་དྲན་གི་འདུག་ཨ་ནི་ཡང་དེ་ཆོག་གི་ཡོད་དམ་མེད་དེ་ཚོ་རྣམ་པ་ཚོ་གི་གཟིགས་འགྲོ་རོགས་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་སྐུ་གཤེགས་རེད། ང་ཚོ་བོད་མི་རིགས་ཀྱི་ཆེད་དུ་ཁོང་མཆོད་མེ་ཕུལ་བ་རེད། ཨ་ནི་ད་འདི་ས་ཆ་འདི་ང་ཚོ་ལ་དཔེ་གལ་ཆེན་པོ་རེད་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་ལྟ་བར་དུ་ང་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ན་ས་ཆ་ཡོད་མ་རེད་ལ་དར་ཆ་བཙུགས་ས་ཡོད་མ་རེད། ཨ་ནི་ཁོང་གིས་འདི་ལ་ཨ་ནི་ས་ཆ་འདི་འདྲ་ཅིག་ང་ཚོ་ལ་བཟོས་བཞག་པ་རེད། ཁོང་གི་སྐུ་འདི་ད་ག་སེ་བཟོ་རྒྱག་རྒྱུ་མ་རེད། སྐུ་སྲོག་གི་ཨ་ནི་མ་རྩ་བཙུགས་ནས་བཟོ་རྒྱག་རྒྱུ་རེད། དེ་ནས་འདི་ཨ་ནི་ང་ཚོ་འདི་ས་ཆ་འདི་ལ་ད་ང་ཚོ་ཉི་མ་གཅིག་གཉིས་ནང་ལ་སྐད་བརྒྱབ་ནས་བཞག་བཞག་ཙམ་མ་ཡིན་པ་ག་དུས་ཡིན་ན་འདི་ལ་ཡོང་ནས་ཨ་ནི་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ང་རང་འདྲ་ཡིན་ན་ད་ཁ་སང་ཁོང་སྐུ་གྲོངས་ནས་ཉི་མ་ནས་བཟུང་སྟེ་ཉི་མ་རྟག་པར་འདི་ལ་ཡོང་བསྡད་ཀྱི་ཡོད། ཨ་ནི་མཚམས་མཚམས་སྨོན་ལམ་འདྲ་འདོན། མཚམས་མཚམས་སུ་མཆོད་མེ་འདྲ་ཕུལ། ཨ་ནི་མཚམས་མཚམས་སུ་སྐད་འབོད་འདྲ་བརྒྱབ་ར། འོ་ནི་དེ་འདྲ་བྱས་ནས་མྱི་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཀྱང་འདིར་ཡོང་ནས་བསྡད་བསྡད་ཀྱི་ཡོད། ལྷག་པར་དུ་ཁོང་གྲོངས་ནས་ཉི་མ་མང་པོ་འགྲོ་ཡོད་མ་རེད། ད་ལྟ་འདི་ལ་ང་ཚོ་གི་དེ་ས་ཆ་འདི་ང་ཚོ་བདག་པོ་མང་པོ་བརྒྱབ་ཐུབ་དགོས་ཡ་གལ་ཆེན་པོ་འདུག་དྲན་གྱི་འདུག་ཨ་ནི་མི་མང་པོ་ལ་ད་ལྟ་ང་ཚོ་49་ལབ་དགོས་སྤྱིར་བཏང་གི་ན་ནམ་རྒྱུན་ཡོང་དགོས་ཡ་ཅིག་རེད་ལ། ཨ་ནི་རྟག་པར་འདི་ལ་མི་ག་ཚོད་ཡོང་ན་གློག་གི་ཨ་ནི་ཡང་ལ་དེ་འདྲ་ཨ་ནི་པར་ཡ་དེ་འདྲ་ཉོས་འོང་ནས་མང་པོ་བཞག་པ་ཡིན་ན་ང་ཚོ་ས་ཆ་འདི་བདག་པོ་ཆགས་འགྲོ་ར། མི་མང་པོ་ར་ང་ཚོ་བོད་པ་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་དེ་རེ་སྐུལ་ཞུ་གི་ཡོད། དེ་ནས་འདི་ང་རང་ནས་དེ་རིང་སྤྱིར་བཏང་ཉི་མ་རྟག་པར་ཡོང་དགོས་རེད་ལ། དེ་རིང་ཡང་ཨ་ནི་འདི་ལ་ཡོང་ཨ་ནི་སྐད་འབོད་རྒྱག་གི་ཡོད་མེད་དང་དེ་འདྲ་གསལ་བསྒྲགས་དེ་འདྲ་མཐོང་མ་སོང་། ཧ་གོ་མ་སོང་། ཡིན་ན་ཡང་ང་རང་སོ་སོ་ངོས་ནས་འདི་ལ་ཡོང་ཨ་ནི་མཆོད་མེ་སྤར། དཔའ་བོ་ལ་རྗེས་དྲན་བྱས། སྨོན་ལམ་བརྒྱབ། དེ་འདྲ་བྱས་ཀྱི་ད་ང་ཚོ་ལས་འགན་རེད་དྲན་གི་ཡོད། མི་སེམས་བདེ་པོ་ཡོང་གི་འདུག་དེ་འདྲ་བྱས་ཏེ། སེམས་པ་བདེ་པོ་བདེ་བ་ཡོང་གི་འདུག་སེམས་པ་ད་ཏོག་ཙམ་ལྷོད་ལྷོད་འདྲ་བོ་ཅིག་རེད། སོ་སོ་ལ་ཅིག་ད་ཅིག་ག་རེ་ཟེར་དགོས་རེད། དཔའ་བོ་ཁོང་གཤེགས་ཚར་བ་རེད། ཁོང་གི་དཔའ་སྤོབས་དེ་ང་ཚོ་གི་ནི་ལབ་དགོས་ན་ལབ་ཐུབ་ཡ་ཅིག་མ་རེད། ང་ཚོ་གི་བློ་ཁོག་ཆུང་ཆུང་ཅིག་གི་བློ་ཡུལ་ལ་ཤོང་ཡ་དང་དེ་འདྲ་ཅིག་མ་རེད། ཡིན་ན་ཡང་ད་སེམས་ཁམས་དེ་འཚང་ཡོང་དུས་ཡང་འདི་ལ་རེ་ཡོང་ནས་ཏོག་ཙམ་ནི་དེ་འདྲ་ཅིག་བྱས་བཞག་དུས་ཡང་སོ་སོའི་ནང་སེམས་ནང་ལ་ཏོག་ཙམ་ཅིག་མར་ངལ་གསོ་འདྲ་ཏོག་ཙམ་ཐེབས་ཀྱི་འདུག་ཟེར་ཡ་དེ་ཡིན་ན། སྤྱིར་བཏང་གི་ད་ལྟ་ངལ་གསོ་ཐེབས་ཡ་གི་དུས་ཚོད་ཅིག་ད་མ་རེད་ར། ཡིན་ན་ཡང་འདི་ལ་ཡོང་སྐོར་ར་ཅིག་རྒྱབ་ནི་སྨོན་ལམ་འདྲ་རྒྱབ་ན་ག་རེ་ན་ཅིག་བྱས་བཞག་ན་ཡང་ཏོག་ཙམ་ཕན་ཐོགས་འདུག་ཟེར་བཤད། Out, out! Out, out! We want justice! We want justice! བློ་དགའ་རང་བཙན། བློ་དགའ་རང་བཙན། Chinese government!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  བློ་དགའ་རང་བཙན། བློ་དགའ་རང་བཙན། འཇམ་དཔལ་ཆོས་གསལ་ལགས། ཁྱེད་ད་བློ་དགའ་རང་བཙན་དམ་པ་ཁོང་རང་ལུས་མེར་སྲེག་མ་བཏང་གི་གོང་ལ་ད་ཁྱེད་རང་དང་ཐད་ཀར་དེ་འབྲེལ་བ་བྱུང་འདུག་དེ་བྱེད་དུས། ཁྱེད་དང་བློ་དགའ་རང་བཙན་ཁྱེད་རྣམ་པ་གཉིས་ཀྱི་འབྲེལ་བ་རེད། ད་ཁྱེད་ད་ལྟ་བར་དུ་དཀའ་ལས་མང་པོ་ཅིག་བརྒྱབ་གནང་ཤག་ཨ་ནི་ད་ལྟའི་གི་གནས་སྟངས་དེ་སྐོར་ལ་ཅིག་གསུང་རོགས་བྱེད་དང་། ལགས་འོང་། ད་ད་ལྟ་བློ་དགའ་རང་བཙན་དང་ང་གཉིས་བར་གྱི་འབྲེལ་བ་ལབ་ཡ་དེ། བློ་དགའ་རང་བཙན་ངེད་ཀྱིས་སྔས་མ་ནས་ངོ་ཤེས་མེད་ར། ང་འདྲ་བོ་ཅིག་ཡིན་པ་ན་ནིའུ་ཡོག་ལ་སླེབས་བྱས་ད་ལྟ་ལོ་5་འདྲ་བོ་ཞིག་འགྲོ་གི་རེད། སྐབས་སྔས་མ་སྐབས་18་སྐབས་སུ་ང་ས་གནས་གཞོན་ནུ་གི་རྒྱུན་ལས་ཤིག་བྱས། ཨ་ནི་ད་ལྟ་ང་ད་ལྟ་ཚོགས་གཙོ་གི་མིང་འདྲ་བོ་ཞིག་འཁྱེར་བསྡད་ཡོད་རེད། ཨ་ནི་འདི་འདྲས་མ་སོང་ཙང་ད་བློ་དགའ་རང་བཙན་དང་ང་གཉིས་བར་གྱི་འབྲེལ་བ་ལབ་ཡ་དེ་ཞུ་ཡ་དེ། ང་ཚོ་འཐབ་རྩོད་ཀྱི་སྒང་ནས་རང་ད་ང་ཚོ་ངོ་ཤེས་རྒྱུ་རེད། ད་ཁོ་རང་དང་ང་འདྲ་བོ་ཆ་བཞག་པ་ཡིན་ན་འཐབ་རྩོད་སྒང་ནས་ཨ་ནི་ལྟ་བ་ལངས་ཕྱོགས་གཅིག་པ། ཨ་ནི་བསམ་ཚུལ་གཅིག་པ། ཨ་ནི་དུས་ནས་དུས་སུ་ཁོ་རང་གིས་འཐབ་རྩོད་སྒང་ལ་འགན་འཁྱེར་དགོས་རེད། འཐབ་རྩོད་སྒང་ལ་ཁྱེད་རང་ཚོ་གཞོན་སྐྱེས་ཚོ་གིས་འགན་འཁྱེར་དགོས་རེད་ལབ་ནས་ང་ཚོ་ལ་ཨེ་འདྲས་གསུངས་སྡོད་མཁན་ཞིག་དང་། ཨ་ནི་ང་རེད། ང་ཙམ་ཞིག་མིན་པའི་ད་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་བདེ་སྐྱིད། ང་ཚོ་ལ་ག་དུས་ཡིན་པ་ཡིན་ན་ད་ཁྱེད་རང་གཞོན་སྐྱེས་ནང་ལོགས་ནས་ཁྱེད་རང་ཚོ་ལ་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་མ་འོངས་པ་ལ་མུ་མཐུད་ནས་འཐབ་རྩོད་སྒང་ལ་འགན་འཁྱེར་རོགས་གྱིས་ལབ་བྱས། ཨ་ནི་ང་ཚོ་ཨེ་འདྲ་ངོ་ཤེས་སྟངས་དེ་ཨེ་འདྲ་འདྲ་བོ་ཞིག་རེད་ལགས། ད་ཁ་སང་འདི་ཚེས་2་ལ་རང་ལུས་མེར་སྲེག་འདི་བྱུང་ཡ་དེ་ཐོལ་རྒྱག་གོད་ཆག་འདྲ་བོ་ཅིག་ཡིན་ན། དངོས་ནས་ཁོ་རང་གིས་ཡང་ཅིག་བརྡ་སྤྲད་པ་འདྲ་བོ་དེ་འདྲ་གས་བྱུང་མྱོང་། ལགས་འོང་། ད་རང་ཁ་སང་ཁོ་རང་གིས་ཚེས་2་ལ་རང་ལུས་མེར་སྲེག་ཕུལ་རྒྱུ་དེ། དངོས་ནས་ང་ཚོ་ཨེ་འདྲ་འདྲ་བོ་གས་དགོས་ཀྱི་ཆགས་མ་སོང་། རང་ཁོ་རང་རང་ཡིན་པ་ཡིན་ན་ཁོ་རང་གིས་ད་ང་རྗེས་ལ་ད་ང་ཚོ་བསམ་བློ་བཏང་དུས་ཁོ་རང་གི་གྲ་སྒྲིག་དེ་ཨ་ནི་དངོས་ནས་རང་བྱེད་རྒྱུ་ཅིག་སོ་སོ་རང་ཉིད་འདྲ་བོ་ཅིག་ལ་ད་ཚོར་བ་ཧང་སང་ཡ་གི་ཨེ་འདྲ་ཅིག་སླེབས་སོང་། གང་ལ་ཞུས་པ་ཡིན་ན་ཁོ་རང་དེ་མ་གྲོངས་སྔོན་ཆད་ང་ལ་ཉི་མ་གཅིག་ཨ་ནི་ཕྱུ་པ་བ་མཇུག་སྐེ་རགས་བྱས་ནས་ཆ་ཚང་ཡོད་རྒྱུ་ཅིག་ང་ལ་སྤྲད་སོང་། ཉི་མ་གཅིག་སྔོན་ལ། ལགས། ཉི་མ་གཅིག་སྔོན་མ་ཟླ་བ་གཅིག་ཙམ་སྔོན་ལ་ཡིན་གྱི་རེད། ཁོ་རང་ང་ལ་སྤྲད་སོང་། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་གིས་ད་ག་ལབ་དགོས་རེད། ང་ད་ཁོ་རང་གིས་མེ་མཆོད་ཕུལ་ར། མེ་མཆོད་ཕུལ་བྱས་ཨ་ནི་དེའི་རྗེས་ལ་ད་ཁོ་རང་གིས་སྔོན་མ་ནས་ཐག་གཅོད་བྱས་རྒྱུ་ཅིག་དང་། ཁོ་རང་ང་ལ་དྲན་རྟེན་གྱི་ཚུལ་དུ་དེ་སྤྲད་རྒྱུ་ཅིག་དངོས་གནས་རང་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ང་རང་ལ་དང་པོ་ཁོ་རང་གིས་སྤྲད་དུས་སྐབས་སུ་ང་དེ་ཕྱུ་པ་དེ་ག་ལབ་དགོས་རེད། གལ་ཆེན་པོ་དང་ཨེ་འདྲ་འདྲ་བོ་ང་ལ་ཚོར་མ་སོང་། ཡིན་པ་ཡིན་ན་ད་ད་ལྟ་ཁོ་རང་གིས་དེའི་རྗེས་ལ་མེ་མཆོད་ཕུལ་ཨེ་འདྲ་བྱེད་དུས་སྐབས་སུ་ད་དངོས་གནས་རང་ཕྱུ་པ་དེ་ཧང་སང་ཡ་གི་ད་ང་རང་འདྲ་བོ་ཅིག་ལབ་ན་རླབས་ཆེན་གྱི་དཔའ་བོ་ཅིག་གིས་ཕྱུ་པ་དེ་འདྲ་ཞིག་གནང་ནས་ང་ཕར་ནང་ལ་སླེབས་བྱས་དང་ཤོས་རང་ང་སྐྱེ་དམན་ལ་ཕྱུ་པ་དེ་ག་པར་འདུག་ལབ་ནས་ཕར་ཚུར་ཕྱུ་པ་དེ་ཚུར་འཁྱེར་བྱས་ང་རང་གི་ཕྱུ་པ་དེ་ལ་སྨོན་ལམ་ཅིག་བརྒྱབ། ཨོ་ཨེ་འདྲ་འདྲ་བོ་ཅིག་ཞུས་ཡིན། ཨ་ནི་དེའི་རྗེས་ནས་ད་ཁོ་རང་མ་གྲོངས་ཚུན་སྔོན་ནས་རེད། ད་མ་གྲོངས་ཁོ་རང་མེ་མཆོད་མ་ཕུལ་ཚུན་སྔོན་ནས་ད་དུང་ང་ཚོ་གི་གཞོན་ནུ་ག་ཅིག་ལས་ཁུངས་ནང་ལོགས་ལ་ཨ་ནི་རྒན་ལྷག་བསམ་ཚེ་རིང་ལགས་ཀྱིས་བདུན་ཚིགས་དེ་ང་ཚོ་གཞོན་ནུ་ལས་ཁུངས་ལ་གསུངས་པ་རེད། ཨ་ནི་དེ་ཉིན་དེ་ཁོ་རང་གིས་ཨ་ནི་རང་བཙན་གྱི་བེག་ལ་ཞིག་དང་ཨ་ནི་རང་བཙན་བྲིས་རྒྱུ་གི་བེག་ལ་ཞིག་བྱས། ཨ་ནི་བ་མཇུག་དཀར་པོ་སྐྱ་ཐིང་ངེ་ཞིག་ང་ལ་གནང་སོང་ར། ཨ་ནི་དེ་དུས་སྐབས་སུ་ང་གིས་བ་མཇུག་ང་ལ་རྒྱག་ཚོད་དགོས་མི་འདུག་ལབ་ནས་ལབ་ཡིན་པ། དེ་དུས་སྐབས་སུ་ཁོ་རང་ང་ལ་ག་རེ་གསུངས་སོང་ལབ་ན། གཞོན་ནུ་ག་ཅིག་ཕྱུ་པ་གོན་དུས་སྐབས་སུ་ནང་ལོགས་ལ་གོས་ཆེན་ཡོད་རྒྱུ་གི་བ་མཇུག་གོན་ཡོད་མ་རེད། ཁྱོད་རང་བ་མཇུག་དཀར་པོ་སྐྱ་ཐིང་ངེ་དེ་ཁྱོད་རང་གོན་ལབ། ཨ་ནི་འདི་རང་བཙན་ཡོད་རྒྱུ་གི་བེག་ལ་ཡང་ང་ལ་ཡོད་ལབ་ཡིན་པ། ཁོ་རང་གིས་མ་རེད། ཁྱོད་རང་འདི་ཁྱོད་རང་ཉར་ར་ལབ། འོ་དེ་འདྲའི་འདྲ་བོ་ཅིག་ལབ་འོང་། ད་མཐའ་མ་ཁོ་རང་གིས་ང་ལ་འདི་བ་མཇུག་ཅིག་དང་འདི་གནང་སོང་། ད་འདི་ཡིན་དུས་སྐབས་སུ་ཨ་ནི་ང་རང་གིས་ད་ཁོ་རང་འདི་ལ་མེ་མཆོད་ཕུལ་ཚར་རྗེས་ཨ་ནི་དངོས་གནས་ཁོ་རང་ད་མི་ཁོ་གིས་ང་ལ་ཐག་གཅོད་ཨེ་འདྲ་ཆེན་པོ་ཞིག་བྱས། ཨ་ནི་བློ་དགའ་རང་བཙན་དང་ང་གཉིས་བར་གྱི་འབྲེལ་བ་རེད། ང་གཉིས་བར་གྱི་འབྲེལ་བ་དེ་དུས་ཚོད་ཐུང་ཐུང་ཅིག་ལ་འབྲེལ་བ་རེད་དེ། ཡིན་པ་དུས་ཚོད་ཐུང་ཐུང་ཅིག་ལ་ཡིན་པ་ཡིན་ན་ང་ཚོ་གཉིས་ནང་མི་གཅིག་གི་འདུ་ཤེས་ནང་བཞིན་བྱས། བློ་དགའ་རང་བཙན་འདྲ་བོ་ཞིག་ཡིན་པ་ཡིན་ན་ང་ནང་ལ་སླེབས་ཁ་ལག་ཟ། ཨ་ནི་ཁོ་རང་གི་ལས་ཀ་དེ་ད་ཨུ་བར་བཏང་བ་རེད། ཡོངས་གྲགས་ཟ་དགོས་ཀྱི་རེད། ཡིན་པ་ཡིན་ན་ད་ཁོ་ཕར་འགྲོ་ཇ་ས་ནས་སྡེ་བ་ལ་ཡོད་ན་ཨོ་ག་པར་ཡོད་ལབ་ལབ། ང་ནང་ལ་སླེབས་ཁ་ལག་ཟ། ཡང་ཁོ་རང་འགྲོ་བཞག་ཡང་ང་ཚོ་མཚམས་མཚམས་ལ་ནང་ལ་བསྡད་ཕར་ཚུར་སྐད་ཆ་འདྲ་བོ་བཤད་འདྲ་འདྲ་བོ་བྱས་བསྡད་ཡོད་ཀྱི་རེད་ར། ཨ་ནི་དེ་རྗེས་ལ་ཉི་མ་གཅིག་ང་ད་ནང་ལ་མེད་དེ། ཁོ་རང་ཡང་ང་ནང་ལ་སླེབས་ཤག་ནང་ལ་སླེབས་བྱས་ང་སྐྱེ་དམན་ད་སྤུ་གུ་སྐྱེ་འགྲོ་ད་ད་ལྟ་སྤུ་གུ་སྐྱེས་ཚར། སྤུ་གུ་སྐྱེ་དམན་ལ་ཨ་ནི་མར་ཅིག་བཀྱག་ཨེ་འདྲ་འདྲ་བོ་བྱས་ཤག་ཨ་ནི་ཁྱེད་རང་ཚོ་འཆམ་པོ་བྱེད་ཨ་ལབ་ནས་ཁོ་རང་གིས་དེ་འདྲས་ཅིག་འོང་ལབ་ཤག་ལབ། ད་ས་གནས་གཞོན་ནུ་གི་ངོས་ནས་ཀྱི་ནིའུ་ཡོག་ས་གནས་གཞོན་ནུ་གི་ཁྱེད་ཚོགས་གཙོ་རེད་དེ་ཤོད་རེད། འཇམ་དཔལ་ཆོས་བཟང་ལགས། ད་ཞྭ་དགུ་མ་ཚང་བར་དུ་གཙོ་བོ་ཆབ་སྲིད་དང་རེད། ཨ་ནི་གཞན་པ་གི་ལས་འགུལ་ག་རེ་ག་རེ་གི་འཆར་གཞི་འདྲ་བོ་སྒྲིག་གི་ཡོད་ན། ལགས་འོང་། ད་ང་རང་ཚོ་ས་གནས་གཞོན་ནུ་ལབ་ཡ་དེ་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་ད་ཁོ་རང་གིས་འདི་ལ་མེ་མཆོད་མ་ཕུལ་གོང་ལ་ཨ་ནི་མེ་མཆོད་ཁོ་རང་གིས་ཕུལ་ཚར་རྗེས་གོ་མ་ཐག་ཏུ་དང་ཤོས་དེ་ཐང་སྟེང་ནས་ག་ལ་ཐོན་མཁན་དེ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་རྒྱུན་ལས་རེད། ཨ་ནི་ད་ག་ནང་བཞིན་པའི་ད་བོད་རྒྱལ་ཡོངས་རང་བཙན་ཚོགས་ཀྱི་དྲུང་ཆེ་ཕེབས་དེ་རེད། ཨ་ནི་ད་ག་རེ་ཞུ་དགོས་རེད། ད་ང་ཚོ་ངོས་ནས་ད་ཆབ་སྲིད་ཀྱི་ ལས་འགུལ་དེ་ཧང་སང་གི་ད་ང་ཚོ་སྤེལ་ཡ་ལ་ད་ད་ལྟ་གྲ་སྒྲིག་ཨང་སེ་བྱས་ནས་དེ་བསྡད་ཡོད། ཨ་ནི་ཡིན་པ་ཡིན་ན་ད་ད་ལྟ་གི་རིང་སྒང་ལ་ཨ་ནི་ང་ཚོ་ལ་ད་འདི་དང་འདི་སྤེལ་ཡ་ཡིན་ལབ་ནས་ད་ད་ལྟ་ཞུ་ཚོད་ཐིག་གི་མི་འདུག་སྟེ། ཡིན་པ་ན་ང་ཚོ་གི་ད་ལྟ་འཆར་གཞི་ཅིག་བསྒྲིགས་བསྡད་ཡོད། ཨ་ནི་རྣམ་པ་ཚོ་གི་ད་རྗེས་ལ་ང་ཚོ་གི་གསལ་བསྒྲགས་ཉི་མ་གཅིག་གཉིས་རྗེས་ལ་ང་ཚོ་གསལ་བསྒྲགས་ཞུ་གི་རེད། དེ་གཞི་བཟུང་གི་རེད། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་དེ་ལ་ང་ཚོ་ལས་འགུལ་ཆེན་པོ་ཅིག་སྤེལ་དུས་སྐབས་སུ་ད་འདི་ལ་འདི་ཆོག་མཆན་ཞུ་ཡ་རེད། གང་ཅིའི་ཐོག་ནས་དཀའ་ལས་ཡོད་རེད། ད་ལྟ་འདྲ་བོ་ཞིག་ཡིན་པ་ན་ང་ཚོ་ལ་ཆོག་མཆན་ཞུ་ཡ་དང་ཡིན་འདྲ་ལ་དཀའ་ལས་འོས་མང་པོ་སྤྲད་ཟེར་ར། ཡིན་པ་ཡིན་ན་ད་ང་ཚོ་གི་ད་ལྟ་བར་དུ་ང་ཚོ་བོད་པ་ཚོ་གི་ལས་འགུལ་སྤེལ་དུས་སྐབས་སུ་དམིགས་བསལ་གྱི་ནིའུ་ཡོག་ལ་ང་ཚོ་གཞོན་ནུ་གི་ཆོག་མཆན་ཚང་མ་ང་ཚོ་གཞོན་ནུ་གི་ཞུ་བ་རེད། ལས་འགུལ་ག་འདྲས་ཤིག་སྤེལ་གྱི་ཡོད་པ་ཡིན་ན་ཞུ་དུས་སྐབས་སུ་ཨ་ནི་ང་ཚོ་གི་ཁོ་རང་ཚོ་གི་ལབ་རྒྱུ་ཚང་མ་ང་ཚོ་གི་ཕོ་ལོ་བྱེད་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་ང་ཚོ་ལ་ཏིས་སེམས་ཐག་ཉེ་བོའི་ཐོག་ནས་ཁོ་རང་ཚོ་གི་ཆོག་མཆན་གནང་ཡ་དང་ཨེ་འདྲ་འདྲ་བོ་ཞིག་རེད། ད་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཆེན་པོ་ཞིག་སྤེལ་གྱི་ཡོད་པ་ཡིན་ན། ཨ་ནི་ཟླ་བ་གཅིག་གི་སྔོན་ནས་ཆོག་མཆན་ཞུ་དགོས་ཡ་དང་། ང་ཚོ་སའུན་པར་མིཊ་ཅིག་ཞུ་དགོས་ཡ་ན་ཉི་མ་5་གི་སྔོན་ནས་སའུན་པར་མིཊ་ཞུ་དགོས་ཡ་དང་ཨེ་འདྲ་འདྲ་བོ་ཆགས་ཡོད་རེད། ཨ་ནི་ད་ལྟ་འདི་ནང་ལོགས་ལ་ད་ནིའུ་ཡོག་ལ་བཞུགས་པའི་ཨ་ནི་མངའ་སྡེ་ལ་ཕྱག་ལས་གནང་ང་ཚོ་བོད་པ་གི་བསྟན་འཛིན་ཚེ་དབྱངས་ལགས་རེད། ད་ལྟ་ད་དུང་ཡོད་རེད་འགའ་ཤས་ཤིག་ཁོང་ཚོ་གིས་ང་ཚོ་ལ་ཧང་སང་གི་རོགས་པ་ཡག་པོ་གནང་སོང་། ཨ་ནི་ད་མ་འོངས་པ་ལ་ད་ང་ཚོ་ངོས་ནས་ད་ལས་འགུལ་འདི་ད་མུ་མཐུད་ནས་སྤེལ་ཡ་དང་། ཨ་ནི་འདི་འདྲ་ད་ང་ཚོ་གྲ་སྒྲིག་ཨང་སེ་ཡོད་ཟེར་ལབ་ནས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་གཞན་སྐད་ཆ་མ་འགྲིག་པ་ཡང་ཁྱེད་རང་དམིགས་བསལ་གསུང་ཡ་དེ་འདྲ་གང་ཡོད་ན། ལགས་འོང་། ད་ས་གནས་གཞོན་ནུ་རེད། ད་ང་རང་སྒེར་གྱི་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་དུས་ནས་དུས་སུ་ད་ཁོ་རང་གི་སྐད་ཆ་བཤད་རྒྱུ་ཞིག་ཡོད་ར་ལ། ག་དུས་ཡིན་པ་ཡིན་ན་ཡང་འཐབ་རྩོད་སྒང་ལ་འགན་འཁྱེར་ཤོག་ཨ། འཐབ་རྩོད་འགན་འཁྱེར་ཤོག་ལ་འགན་འཁྱེར་ཤོག་ད་ང་དང་ད་ལྟ་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་བུ་མོ་ཞིག་བདེ་སྐྱིད་ལགས་ཡ་དེ། ང་ཚོ་གཉིས་ལ་ཁྱེད་རང་ཚོ་གཉིས་ལ་རེ་བ་ཡོད་ལབ་ནས་ད་ང་འགྲམ་ལ་གཅིག་པོ་ལབ་བཞག་རྒྱུ་དང་འདྲ་མ་རེད། ཁོ་ག་དུས་ཡིན་པ་ཡིན་ན་ཡང་ང་ལ་སྐད་བཏང་དུས་སྐབས་སུ་ཁོ་གིས་འཇམ་དཔལ་ལབ་ནས། ང་མིང་ལ་འཇམ་དཔལ་ལབ་རེད། འཇམ་དཔལ་ལབ་མ་རེད། ག་དུས་ན་འཐབ་རྩོད་བུ་ཆུང་འཐབ་རྩོད་བུ་ཆུང་ལབ་ནས་སྐད་བཏང་། ང་ག་ཅིག་དྲ་རྒྱ་རེད་དེ་འདྲའི་སྒང་ལ་ང་ཡོངས་གྲགས་སུ་ང་རང་ག་ཅིག་མིང་དེ་འཐབ་རྩོད་བུ་ཆུང་ལབ་ནས། འོ་ཨེ་འདྲ་འདྲ་བོ་ཞིག་རེད། ཨ་ནི་ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་བ་འདི་ད་སོང་གི་སོ་སོ་གི་གཟུགས་པོ་ཡོངས་རྫོགས་མེ་མཆོད་ཕུལ་བྱས་དེ་ང་ཚོ་བོད་པ་ཚང་མ་ལོག་གི་དངོས་གནས་རང་ད་ཉི་མ་འགའ་ཤས་ཅིག་མིན་པ་བྱས་ང་ཚོ་ས་གནས་ད་གཞོན་ནུ་འདྲ་བོ་བྱས་པ་ཡིན་ན་ད་ལས་འགུལ་སྤེལ་ཡ་ལ་གྲ་སྒྲིག་ཨང་སེ་བྱས་ནས་བསྡད་བསྡད་རེད། ཨ་ནི་འདི་ལ་ད་ས་ཆ་འདི་ལ་ང་ཚོ་ད་དུས་ཚོད་རྩ་ཆེན་པོ་རེད། ཡིན་པ་ཡིན་ན་བོད་པ་ཚང་མ་ལོག་གི་མི་གཅིག་ག་ཅིག་སོ་སོ་གི་ མཉམ་ལས་ཡག་པོ་ཡོང་གི་འདུག་ད་ཚོགས་པ་མང་པོ་ཅིག་ཡོད་རེད། མཉམ་ལས་ཡག་པོ་ཡོང་ད་ལྟ་ང་ཚོ་མཐོང་དུས་སྐབས་སུ་ད་ལྟ་མཉམ་རུབ་ང་ཚོ་ཧང་སང་ཡག་པོ་ཡོང་གི་འདུག་བོད་པ་མཉམ་ཞུགས་བྱེད་སྟངས་རེད། གང་ཅིའི་ཐོག་ནས་ཡག་པོ་འདུག་སྟེ། ད་འདི་ཉི་མ་འགའ་ཤས་ཅིག་མིན་པ་བྱས་རྦད་དེ་ལོ་ནས་ལོ་ཟླ་བ་དང་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་ཨ་ནི་ང་ཚོ་གི་འགན་འཁྱེར་དགོས་པ་འདི་ཧང་སང་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཁོ་ད་ང་ཚོ་དེ་ནིའུ་ཡོག་འདྲ་བ་ཨ་རི་འདྲ་བ་ཅིག་ཆ་བཞག་ན་འཛམ་གླིང་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་བསྡད་རེད། དེ་ལ་རང་དབང་ཚང་མ་ཡོད་རེད། ཨ་ནི་ཁོ་རང་འདྲ་བ་བྱས་ན་ཨ་རི་གི་མི་སེར་ཅིག་རེད། ཨ་རི་གི་མི་སེར་ཅིག་ཁོ་རང་གི་བློས་བཏང་བྱས་ཏེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མ་གཞི་ཚོགས་པ་བྱེ་བྲག་པ་ཅིག་གི་ཆེད་དུ་གང་ཟག་བྱེ་བྲག་པ་ཅིག་གི་ཆེད་དུ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ནས་ཁོ་རང་གི་བློས་བཏང་བྱ་རྒྱུ་དེ་ཨ་ནི་དུས་ནས་དུས་སུ་དྲན་དགོས་ཡ་དང་། ཨ་ནི་ཁོ་རང་གི་མཐའ་མའི་ཚིག་འདི་ཡོད་རེད། རྣམ་པ་ཚོ་ཚང་མས་ཡོངས་གྲགས་སུ་ད་ཧ་གོ་བསྡད་རེད། དེ་ཉན་བྱས་དུས་ནས་དུས་སུ་དྲན་དགོས་ཡ་དང་དུས་ནས་དུས་སུ་བསམ་དགོས་ཡ་དེ་ཨ་ནི་ཧང་སང་གི་གལ་ཆེན་པོ་རེད་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ ལགས་སོ། ཐུགས་རྗེ་ཆེ། ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་གི་ཚོགས་གཙོ་འཇམ་དཔལ་ཆོས་བཟང་ལགས་ལ་ཨ་ནི་ད་ལྟ་འདི་ཕྱི་ཟླ་7་པ་གི་ཚེས་7་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ག་རེ་ཟེར་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འདི་བཅར་འདྲི་ཞུས་པ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ།